ད་དེ་བྱེད་དུས་གསོད་པ་པོ་ཡིན་ལུགས་འདྲ་འདྲ་རེད་དེ། གསོད་མཁན་ཡིན་ལུགས་འདྲ་འདྲ་རེད་དེ། ངོ་མ་གསོད་པའི་གི་ལས་བྱེད་པ་པོ་དེ་སུ་རེད་ཟེར་ན། ད་ང་ཚོ་ཕྱོགས་ནས་དཔེར་ན་མི་དམག་མི་མི་སྟོང་ཕྲག་གཅིག་གི་ནང་ནས་གཅིག་གཅིག་པོ་གཅིག་གི་མདའ་དེ་རྒྱབ། གཅིག་ཕ་རོལ་པོ་གི་དགྲ་གཅིག་བསད་རྒྱུ་སོང་ན་ཡང་གསོད་པ་པོ་ངོ་མ་ལས་བྱེད་པ་པོ་གཅིག་མ་གཏོགས་ཡོད་མ་སོང་ཨ། དེ་རང་གསོད་མཁན་གཅིག་མ་གཏོགས་ཡོད་མ་རེད། ཡིན་ན་ད་གཞན་དག་ཐམས་ཅད་འོ་ད་ཕ་རོལ་པོ་གི་དམག་གཅིག་གསོད་སོང་ཟེར་ནས། གསོད་པ་པོ་གི་དེ་ལ་བསྔགས་བརྗོད་བྱས་ནས་ཁྱོད་ཀྱིས་འཇོན་སོང་། ཁྱོད་ཀྱི་དབའ་དང་ང་ཚོ་གི་དགྲ་ཡ་གཅིག་དེ་རེ་གསོད་སོང་ཟེར་ནས། ད་མི་མདའ་སྟོང་ཕྲག་གཅིག་ཡོད་ན་999པོ་དེ་བསད་ཡོད་མ་རེད་དེ། ཡི་རང་བྱེད་དགོས་ཡོད་རེད་བ། ཡི་རང་བྱེད་དགོས་ཡོད་པའི་རྒྱུ་མཚན་དེ་ཡི་རང་བྱེད་པ་དེ་ནས་བཟུང་དེ་ལ་དགེ་བའི་སྡིག་པའི་དངོས་གཞི་དེ་འདྲ་འདྲ་བྱས་ནས་ཐོབ་ཡོང་དགོས་ཡོད་རེད། ཁོ་གསོད་མཁན་མི་གཅིག་གི་རང་མ་གཏོགས་བསད་ཡོད་མ་རེད་དེ། ཡི་རང་བྱེད་པ་པོ་གཞན་དག་མི་སྟོང་ཕྲག་གཅིག་ཡོད་ན་འདྲ། བརྒྱ་ཕྲག་གཅིག་ཡོད་ན་འདྲ། དེའི་ནང་ནས་མི་གསོད་མཁན་གཅིག་མ་གཏོགས་མེད་ཀྱི་ན་ཡང་། དེ་ཐམས་ཅད་ཚང་མ་ལ་སྡིག་པའི་དངོས་གཞི་རྫོགས་ལུགས་འདྲ་འདྲ་རེད། ཁྱོད་ཀྱི་རྒྱུད་ལ་དགེ་ཚུལ་སློང་གི་སྡོམ་པ་འདྲ་ཅིག་ཡོད་ན་སྡོམ་པ་ཤོར་ལུགས་འདྲ་འདྲ་རེད། ཕམ་པ་འབྱུང་ལུགས་འདྲ་འདྲ་རེད་དགོས་ཡོད་རེད། དེ་ཡིན་པ་ལ་རྒྱུ་མཚན་ཅི་ཚང་བསྡད་ཡོད་རེད་གོ་ཟེར་ན། དང་པོ་ཕ་རོལ་པོ་གསོད་པའི་དོན་དུ་སོང་བའི་གི་ཀུན་སློང་གཅིག་པ་རེད། གསོད་འདོད་ཀྱི་ཀུན་སློང་གཅིག་པ་རེད། གསོད་པའི་གི་གཉིས་པ་དེ་ལ་གསོད་པའི་གི་ལས་དེའི་ཆེད་དུ་ལ་དགྲ་ལ་སོང་བ་དང་དམག་ལ་སོང་བ་དེའང་གསོད་པའི་དོན་དུ་སོང་བ་དང་ལས་དེ་བྱེད་པ་པོ་གི་ཆེད་དུ་ལ་སོང་བ་ཡིན་པ་འདྲ་འདྲ་རེད། གསོད་པ་པོ་ཡིན་པ་འདྲ་འདྲ་རེད། ད་གསོད་པ་པོ་གི་ལས་དེ་བྱེད་མཁན་མི་གཅིག་ཡོད་མ་རེད། མ་གཏོགས་ཡོད་མ་རེད་དེ། དེ་དཔེར་ན་མི་100ཡོད་ན་99ཞིག་བསད་ཡོད་མ་རེད། མི་སྟོང་ཕྲག་གཅིག་ཡོད་པ་ཡིན་ན་999བསད་ཡོད་མ་རེད་དེ། བསད་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་གི་ཡི་རང་བྱེད་འགྲོ་དུས། ཡི་རང་བྱས་པ་དང་མཉམ་དུ་སྡིག་པའི་དངོས་གཞི་དེ་རྫོགས་ནས་ཁྱོད་དགེ་སློང་ཡིན་ན་ཕམ་པ་འབྱུང་ལུགས་འདྲ་འདྲ། སྡོམ་པ་ཤོར་ལུགས་འདྲ་འདྲ་རེད། མི་ཁྱོད་ཀྱི་བསད་སྟངས་དང་བསད་ལུགས་དང་བསད་མེད་ན་བསད་ལུགས་དང་གཅིག་པ་ཡིན་པའི་གི་དེ་ནི་སྡིག་པའི་དངོས་གཞི་གཅིག་རྫོགས་ཡོང་གི་རེད། འོ་ད་དེ་ལྟ་བུ་ཅིག་གིས་ཡི་རང་བྱས་པ་ལ་བརྟེན་ནས་དེ་ནི་གསོད་པ་པོ་དང་ཆེ་ཆུང་རྩ་ནས་མེད་པའི་སྡིག་པ་འདྲ་འདྲ། ད་དེའི་ནང་གི་དེའི་མི་དེ་བསད་པ་ལ་བརྟེན་ནས་མི་གཅིག་དམྱལ་བར་འགྲོ་དགོས་ཡོད་ན་999 གཅིག་སྟོང་ཕམ་དང་ཐམས་ཅད་ཡོངས་སུ་རྫོགས་པ་ད་དམྱལ་བ་ལ་སྐྱེ་ཤ་ཤ་རེད། སྐྱེ་བའི་གི་ད་སྡུག་སྡིག་པའི་གི་ནུས་པ་འདྲ་བོ་དེ་ཡོད་ན་རྫོགས་ལུགས་འདྲ་འདྲ་རེད་དེ་ཡོད་རེད། འོ་དེ་ལྟ་བུ་རེད། དེ་ནས་ཡང་ཁ་ཤས་དཔེར་ན། ང་ཚོ་དགྲ་ལ་སོང་ཟིན་མཉམ་དུ་མེད་བསྡད་པ་ཅིག་ཨེ་རེད། སྤྱིར་བཏང་དགྲ་ཕར་འགྲོ་མཁན་དེ་ཚོ་ང་ཚོའི་ཕྱོགས་ཀྱི་མི་ཡིན་བསྡད་པ་ཅིག་ཡིན་ན་ང་དེ་ན་ལ་གསོད་ཡས་ཀྱི་གསོད་འདོད་ཀྱི་ཀུན་སློང་ཁོ་མེད་པ་རེད། ང་ག་རེ་ཟེར་ནས་གསོད་པའི་ཆེད་དུ་དམག་ལ་སོང་ཡོད་མ་རེད། ད་དེ་སུ་བསོད་ནམས་ཡོད་རེད། རེ་བ་ཡོད་རེད། ང་ཚོའི་ཕྱོགས་ཀྱི་མི་ཐམས་ཅད་ཕ་རོལ་པོ་གི་དགྲ་ཡ་ཐམས་ཅད་བསད་ཐུབ་པ་ཤོག་ཕ་རོལ་པོ་ལ་ཕམ་ཁ་རག་དགོས། ང་ཚོའི་ཕྱོགས་ལ་ཁེ་ཁ་རག་དགོས་བསམ་པའི་དེ་གི་བསམ་མནོ་ནི་ཡོད་བསྡད་པ་ཅིག་ཅིག་ཡིན་ན་ཡང་གསོད་འདོད་ཀྱི་དངོས་སུ་ངས་གསོད་ན་ངས་བསད་བསམ་པའི་གི་དམག་ལ་ཞུགས་ཡོད་མ་རེད། ཡང་གསོད་པ་པོ་བྱས་ནས་དམག་གི་དོན་དུ་ཆས་ཡོད་མ་རེད། དེ་ཡིན་ན་ཡང་ད་ངས་ཡོང་དུས་དེ་རིང་ང་ཚོའི་དམག་གི་ཕ་རོལ་པོ་གི་དགྲ་གཅིག་གསོད་དགོས་ཟེར་ལ་གོ་འོང་ན། ད་དེ་དུས་ཡི་རང་བྱེད་དགོས་པ་ཡིན་ན་ཡི་རང་བྱས་པ་དང་མཉམ་དུ་ཁྱོད་ལ་སྡིག་པ་འབྱུང་གི་རེད། སྡིག་པའི་དངོས་གཞི་དེ་རྫོགས་གི་ཡོད་མ་རེད་གོ་ཡང་། སྡིག་པའི་དངོས་གཞི་ཟེར་རྒྱུ་དེ་ཕ་གི་གསོད་པ་པོ་གི་སྡིག་པ་དེ་ཆོད་གི་ཡོད་རེད། ཁྱོད་ཡི་རང་བྱས་པའི་སྡིག་པ་དེ་ཆུང་གི་ཡོད་རེད། སྡིག་པ་ཐོབ་ཐོབ་དེ་ཡོད་རེད་དེ། སྡིག་པ་གོས་དེ་ཡོད་རེད་དེ། སྡིག་པ་ཆུང་གི་ཡོད་རེད། ད་དེ་ཆུང་གི་ཡོད་ཚར་དུས་དངོས་གཞི་མི་རྫོགས་ཟེར་གི་ཡོད་རེད། དགེ་སློང་འདྲ་གཅིག་གིས་ཡི་རང་བྱེད་དགོས་པ་ཡིན་ན་དགེ་སློང་གི་སྡོམ་པ་ཕམ་པ་ཤོར་ཡོད་མ་རེད། དེ་དུས་དེ་མི་ཤོར་བའི་རྒྱུ་མཚན་ག་རེ་རེད་ཟེར་དུས་གསོད་འདོད་ཀྱི་ཀུན་སློང་ཁྱོད་ལ་ཡོད་མ་རེད། ཨེ་རེད། གཅིག་གཅིག་གསོད་པའི་ཆེད་དུ་ཁྱོད་ཆས་ཡོད་མ་རེད། སོང་ཡོད་མ་རེད། ཨེ་རེད། དེ་དུས་གཉིས་རེད། གསོད་པའི་ལས་སྦྱོར་བའོ་བྱས་ཡོད་མ་རེད། སྦྱོར་བ་བྱེད་པ་པོ་ལ་ཞུགས་ཡོད་མ་རེད། ཨེ་རེད། ག་རེ་ཟེར་གི་རེད། སེམས་ཀྱི་ད་དེ་གོ་ཡོང་དུས་དང་དེ་རིང་ཕ་རོལ་པོ་གཅིག་གསོད་འདུག་ང་ཚོའི་མི་གཅིག་ཕ་རོལ་པོ་གི་མི་གཅིག་དགྲ་གཅིག་གསོད་འདུག་ཟེར་བ་གོ་བ་དང་ཐོས་པ་དང་མཐོང་བ་ལ་བརྟེན་ནས་ཡི་རང་བྱེད་དགོས་པའི་རྒྱུ་མཚན་གྱིས་སྡིག་པ་གཅིག་ཐོབ་བསྡད་ཡོད་རེད་དེ། དེ་ཡིན་ན་ཡང་ཕམ་པའི་དངོས་གཞི་རྫོགས་ནས་དགེ་སློང་ཡིན་ན་དགེ་སློང་སྡོམ་པ་ཤོར་ཡོད་མ་རེད། དངོས་གཞི་གི་སྡིག་པ་དེ་འདྲ་འདྲ་ཞིག་རྫོགས་གི་མ་རེད། ད་དེ་ལ་སོགས་པའི་གི་ད་ནང་གསེས་སུ་ཏིག་ཏིག་ཀུན་སློང་ཡོད་ན་ཀྱང་ལས་དེ་ལ་མ་ཆས་པའི་རྒྱུ་མཚན། ཀུན་སློང་དང་ལས་བྱེད་པ་པོ་ལ་ཆས་ཤིང་། དེ་སྦྱོར་བའི་གི་ལས་མ་བྱས་ན་ཀྱང་། ཡི་རང་བྱས་པའི་རྒྱུ་མཚན་དེ་གསུམ་ཚོགས་པར་དགེ་སྡིག་གི་དངོས་པོ་གི་ལས་རྫོགས་འགྲོ་གི་ཆེ། འོ་ད་དེ་ལ་སོགས་པ་ནང་གསེས་སུ་ནང་མང་ཆེ་མང་པོ་ཅིག་མུ་བརྩེགས་ནས་ཤེས་རྒྱུ་ཡོད་རེད། ད་དེ་ལ་དེ་མཁས་པ་ཞིག་ནས་ཤེས་དགོས་ཀྱི་རེད། མ་གཏོགས་བཅུ་པའི་ཡི་རང་བྱས་ཚད་ཐམས་ཅད་དེ་ཐོབ་འོང་ན་དང་དངོས་གཞི་ཐམས་ཅད་རྫོགས་པའི་ཁྱབ་པ་ཡོད་སྣང་ཤ་ཁ་ཤས་བཤད་མཁན་ཡང་དེ་འདྲའི་འགལ་ཏེ་དེ་ཡང་ནོར་འགྲོ་དགོས་རེད། གི་ཁྱེད་རྣམ་པ་རྣམས་ཀྱིས་སྒོམ་པ་མཉམ་པར་མ་བཞག་པའི་པཎྜི་ཏ་སྒོམ་མཉམ་པར་མ་བཞག་པའི་སྐད་ཆ་ཟེར་འོས་མི་འདུག་སྟེ། དཔེར་ན་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གིས་ལོ་6བར་དུ་སྡུག་རུས་དཀའ་ངལ་རྒྱབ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 ་སྡུག་རུས་རྐྱང་རྐྱང་རྒྱབ་ནས་ཐོབ་བཞག་པའི་སངས་རྒྱས་ཀྱི་འབྲས་བུ་དེ། མི་གཞན་དག་ཅིག་གིས་ནི་གི་སྐྱིད་པོ་ཞིག་ཉར་བྱས་ནས་དགའ་བའི་རྗེས་སུ་ཡི་རང་རྐྱང་རྐྱང་བྱས་ནས་མཐའ་མའི་མཐར་ཐུག་དེ་ལ་ཁྱེད་གཉིས་ཤཱཀྱ་ཐུབ་པ་དང་སངས་མཉམ་རྒྱས་བྱེད་དགོས། གྲུབ་པ་མཉམ་ཐོབ་བྱེད་དགོས་ཟེར་ན་སུ་གཅིག་ཟེར་གི་མ་རེད། དེ་འདྲ་ཅིག་ དེ་སོགས་ཐམས་ཅད་ཡང་མཚན་ཉིད་པ་ལ་རིགས་འགྲེ་གིས་འཕངས་ནས་བཤད་མཁན་ཡིན་ན་བཤད་མ་ཤེས་པ་དང་ཉན་མཁན་ཡིན་ན་དེ་མི་ཤེས་པའི་ལམ་ཁྲིད་འགྲོ་གི་ཡོད་རེད། དེ་འདྲ་བཤད་མཁན་མང་པོ་ཅིག་དེང་སང་འོང་བསྡད་ཀྱི་འདུག་དེ་རེད། དེ་ལ་སྤུ་རིས་མང་པོ་བཤད་རྒྱུ་ཡོད་རེད་གོ། ཚད་གཞི་མང་པོ་ཚང་རྒྱུ་ཡོད་རེད། མཚན་ཉིད་མང་པོ་ཟུར་མང་པོ་ཚང་དགོས་རེད། དེ་དགེ་བ་ཡིན་ན་དཔེ་དེ་དང་གཅིག་པ་རེད། ད་ང་ཚོ་ད་ལྟ་སྲོག་ལ་ཚོགས་པ་ཟེར་བའི་ཚོགས་པ་འདི་ལ་མཉམ་ཞུགས་བྱས། མཉམ་ཞུགས་བྱས་ཚར་ནས་བཟུང་དེ་ལ་ད་ཀུན་སློང་སྲོག་ཆེ་ལོས་ཆུང་ལོས་ལ་སློབ་དགོས་བསམ་པ་ཅན་གྱི་ཆེ་ཐུབ་ཆུང་ཐུབ་ཀྱི་སློབ་ཨེ་ཐུབ་ད་བསམ་པ་ལྟ་བུ་ཅན་གྱི་ཀུན་སློང་དེ་ཡོད་དགོས་ཀྱི་རེད་དང་པོ། གཉིས་པ་དེ་སྲོག་ལ་ཚོགས་པ་ནང་ལ་དངོས་སུ་ཞུགས་དགོས་ཀྱི་རེད། ད་དམག་ལ་ཆས་པ་ནང་གི་ཟེར་དུས་ཁར་སྲོག་ལ་ཚོགས་པའི་གི་ལས་འགན་དེ་འཁུར་བའི་གི་དོན་དུ་ལས་འགན་མཉམ་མཉམ་གི་འཁུར་བའི་དོན་དུ་ད་ཞུགས་འགྲོ་གི་ཡོད་རེད། དེ་ནས་ད་དེ་དོན་དུ་ལ་ད་ཞལ་འདེབས་གོ་བསྡུར་ཅི་འདྲ་ཅི་ཁ་སྨན་བཅོས་ར་ཅི་རྒྱག་རྒྱུ་ཡོད་ན་རྒྱག་དགོས་ན་སང་ཉིན་སྲོག་ལ་གེགས་བྱེད་འོང་དུས་གེགས་བྱས་པའི་དགེ་རྩ་དེ་ཤི་ཚོ་གཞན་པ་མི་ཁྲི་གཅིག་གིས་བཟོས་ཡོད་ན་དགེ་བ་འདྲ་འདྲ་ཐོབ་འོང་རེད། དགེ་བ་ལ་ཆེ་ཆུང་རྩ་ནས་ཡོད་མ་རེད། ཐམས་ཅད་བྱེད་པ་པོ་ཡིན་བདེན་གསུངས་དུས་ཙམ་ཐམས་ཅད་བྱེད་པ་པོ་ཡིན་པ་དང་བྱེད་པ་པོ་གི་ཀུན་སློང་ཡོད་པ་དང་བྱེད་པ་པོ་གི་གྲས་སུ་ཞུགས་ཡོད་པ་ཆད་པའི་ལས་དེ་ལ་ཆད་པའི་རྒྱུ་མཚན་དང་དེ་མཐར་ཐུག་གི་ལས་བྱེད་པ་དེ་དང་རྣམ་པ་གསུམ་ཚང་ཡོང་དུས་དགེ་བའི་དངོས་གཞི་རྫོགས་ལུགས་འདྲ་འདྲ་རེད། ང་རང་ཚོ་ཐམས་ཅད་མཚུངས་པ། ད་ལོ་དཔེར་ན་ར་རྒན་100སྲོག་བླུ་བྱེད་ཐུབ་ན་མི་རེ་རེའི་ངོས་ནས་ར་རྒན་100རེ་100རེ་སྲོག་བླུ་བྱས་པ་འདྲ་གི་དགེ་རྩ་དངོས་གནས་ཐོབ་ཡོང་རེད། མི་རེ་རེའི་ངོས་ནས་ར་རྒན་1000ཅིག་སྲོག་བླུ་བྱེད་ཐུབ་ཀྱི་ཡོད་ན་ར་རྒན་སྟོང་ཕྲག་རེ་མི་རེ་རེ་སྟོང་ཕྲག་རེ་སྲོག་བླུ་བྱས་པའི་དགེ་རྩ་དེ་དངོས་གཞི་རྫོགས་ཡོང་རེད། དགེ་བའི་དངོས་གཞི་དེ། དེ་ལྟ་བུའི་གི་དེ་ཁྱད་ཆོས་གསུམ་པོ་ཚང་ཐུབ་དགོས་ཀྱི་ཡོད་རེད། ད་སང་ཉིན་སྲོག་བླུ་བྱས་ཚར་བའི་སྐབས་ལ་རྗེས་སུ་ཡི་རང་བྱེད། ད་ཅི་བསྔོ་བ་དང་སྨོན་ལམ་འདྲ་པོ་བྱེད་འགྲོ་གི་རེད་བ། ཡང་རྗེས་སུ་ཡི་རང་བྱེད་དེ་དེ་དུས་དགེ་བའི་དངོས་གཞི་དེ་རྒྱུད་ལ་རྫོགས་ཡོང་རེད། ཡང་སྲོག་ལ་ཚོགས་པ་ནང་ལ་ཁ་རོག་ང་ཞུགས་དུ་ཞུགས་ཡིན་ཏེ་དེ་ཀུན་སློང་དེ་སྲོག་ལ་ཚོགས་པའི་གི་ཆེད་དུ་ཆེ་ཐུབ་ཆུང་དུ་སློབ་དགོས་བསམ་པའི་ཀུན་སློང་ཡང་མེད་ན་ནི་ཡང་དགེ་བའི་དངོས་གཞི་ཐོབ་པ་ལ་བར་གཅོད་ཅིག་རིགས་འགྲོ་རེད། དེ་གི་ཐོབ་ཀྱི་གི་མ་རེད་ཨེ་རེད། ཡང་ཁྱོད་ལ་དགེ་བ་ཐོབ་གི་རེད་དེ་དགེ་བ་འདྲ་འདྲ་ཞིག་ཐོབ་ཐུབ་གི་མ་རེད། འོ་དེ་ནས་སྲོག་ལ་ཚོགས་པ་གི་ཞེ་འདོད་ལྟ་བུ་དེ་ཀུན་སློང་ཡོད་ན་ཡང་སྲོག་ལ་ཚོགས་པ་ལ་ཡར་ཞུགས་མེད་པ་འདྲ་ཅིག་ཡིན་ན་སྲོག་ལ་ཚོགས་པ་ལ་ཞུགས་ནས་ད་ཅིག་སྐྱིད་སྡུག་མཉམ་ཁུར་བྱས་ནས་དེ་འདྲའི་ཞུགས་པ་ལ་ཕར་ཞུགས་མེད་ན་ལས་དེའི་ཆེད་དུ་ཆད་ཡོད་མ་རེད། ལས་དེ་གི་ཆེད་དུ་བྱེད་པ་པོ་ལ་ཞུགས་ཡོད་མ་རེད་བ། དེ་མི་དགོས་ཚར་དེ་ཡང་དགེ་བའི་དངོས་གཞི་དེ་ཐོབ་གི་ཟེར་ན་ཐོབ་གི་མ་རེད། ཞལ་འདེབས་དེ་བརྒྱབ་ན་ཡང་དེ་གི་དངོས་པོ་དངོས་གཞི་ཡོངས་སུ་རྫོགས་པ་དེ་ཐོབ་ཐུབ་གི་མ་རེད། འོ་ད་དེ་ཚོ་ཐམས་ཅད་ཀྱི་ཆ་རྐྱེན་ཚང་དགོས་ཀྱི་ཡོད་རེད། ད་ཆེ་ཐུབ་ཆུང་ཐུབ་ཀྱི་ད་དགེ་བ་འདི་ལྟ་བུ་ཅིག་སྒྲུབ། དགེ་བ་དཔེར་ན་དུང་སྒྲུབ་བྱེད་ཟེར་དུས་གང་ལ་ཅིག་བསྙེན་པ་ར་དུང་ཕྱུར་10འདོན་གྱི་ཡོད། དེའི་སྟེང་དུ་ཞུགས་ཀྱི་ཟེར་ན་བསྙེན་པ་དུང་ཕྱུར་10ཞིག་ཚར་འདོད་ཀྱི་ཚར་བ་གི་དང་འདོན་འདོད་ཀྱི་ཀུན་སློང་ཡོད་པ་ཅིག་གིས་ཆེ་ས་ཆུང་ས་གི་མཉམ་ལྡན་བྱས་ནས་ཆེ་ཐུབ་ཆུང་ཐུབ་ཀྱི་ལས་དེ་སྒྲུབ་པ་ལ་དངོས་སུ་ཞུགས། དེ་སང་ཉིན་ཚར་བའི་སྐབས་སུ་རྗེས་སུ་ཡི་རང་དུ་བྱེད། བསྔོ་བ་སྨོན་ལམ་བྱེད་འོང་བའི་སྐབས་སུ་དེ་དགེ་བའི་དངོས་གཞི་ཐམས་ཅད་དེ་མི་རེ་རེའི་ངོས་ནས་ཚང་མ་བསྡོམས་ནས་དུང་ཕྱུར་10ཚར་བསྡད་ཡོད་ན་མི་རེ་རེའི་ངོས་ནས་དུང་ཕྱུར་10རེ་10རེ་འདོན་དགོས་པའི་དགེ་རྩ་གཅིག་པ་གཅིག་སྲིད་དེ་ཐོབ་ཡོང་གི་རེད། དེ་ལ་དགེ་བའི་དངོས་གཞི་རྫོགས་ཟེར་གི་ཡོད་རེད། དགེ་བའི་དངོས་གཞི་དང་སྡིག་པའི་དངོས་གཞི་རྫོགས་པ་ཞེས་པ་ཆ་རྐྱེན་མང་པོ་ཅིག་ནང་གསེས་བཤད་ནས་དེ་ནི་དེ་དག་ཐམས་ཅད་ལ་མུར་བཙལ་ནས་འོ་ད་དེ་འདྲ་བྱས་ནས་འགྲོ་ཐུབ་དགོས་ཀྱི་ཡོད་རེད། སྤྱིར་བཏང་གི་འདི་ནས་མར་ལ་སྡིག་པ་ལ་རྗེས་སུ་ཡི་རང་བྱས་ན་སྡིག་པ་ཐོབ་ཟེར་གི་རེད། དགེ་བ་ལ་རྗེས་སུ་ཡི་རང་བྱས་ན་དགེ་བ་ཐོབ་ཟེར་གི་རེད། ཡིན་ན་ཡང་དགེ་བ་ཐོབ་ཀྱི་དེ་ལ་ད་ཟག་བཅས་ཟག་མེད་གཉིས་རེད། ཟག་མེད་ཀྱི་དགེ་བ་ལ་ཡི་རང་བྱས་ན་ཟག་མེད་དགེ་བ་རང་ཐོབ་གི་རེད་ཟེར་དེ་ཐོབ་གི་མ་རེད་འོ། ཟག་བཅས་ཀྱི་ཡུལ་རྗེས་སུ་ཡི་རང་བྱེད་ས་གི་ཡུལ་དེ་ཟག་མེད་ཀྱི་དགེ་བ་ཅིག་ཡིན་གང་ཞིག་ཁྱོད་ཡི་རང་བྱས་པ་ལ་བརྟེན་ནས་ཐོབ་དགོས་པའི་དགེ་རྩ་དེ་ཁྱེད་རང་རང་རྒྱུད་ཀྱིས་བསྡུས་པའི་ཟག་བཅས་ཀྱི་དགེ་བ་ཅིག་ཐོབ་ཡོང་རེད་མ་གཏོགས་བྱས་པའི་ཟག་མེད་དགེ་བ་ལ་ཡི་རང་བྱས་པས་ཟག་མེད་དགེ་བ་ཐོབ་མི་ཁྱབ་པ་འདྲ་བོ་དེ་འདྲ་ཡོད་ན། དེ་ནས་ཤཱཀྱ་ཐུབ་པ་ཁོང་གིས་སྡུག་རུས་རྐྱང་རྐྱང་བྱས་སངས་རྒྱས་ཀྱི་འབྲས་བུ་དང་ང་ཤི་ཉག་རྐྱང་རྐྱང་ཞིག་ཡི་རང་དགའ་ནས་སང་ཉིན་སངས་རྒྱས་ཀྱི་འབྲས་བུ་མཉམ་མཉམ་གྱི་ཐོབ་དགོས་ཟེར་ན་དེ་ཧམ་པ་ཆེ་དྲགས་རེད། འོ་དཔེ་ཆ་ཡང་མ་གོ་བ་རེད། རྒྱུད་སྡེ་གི་དགོངས་པའང་མ་རྟོགས་པ་རེད། དེ་ལྟ་བུ་ཅིག་བཤད་ནས་སྤང་ཤེས་སྤང་ཤེས་སྤང་ཤེས་ཞེས་མི་མང་པོ་གི་ཕྱོགས་བཅད་ནས་བཤད་ན་ད་ཅི་མི་འགྲིག་པ་མེད་པ་འདྲ་མ་བཤད་ལ་ལས་གྲགས་ཚད་ཅིག་ཨེ་མི་ཡིན་ཏེ། དེ་བོ་ལོག་བཤད་མང་པོ་ཅིག་འདྲེས་འགྲོ་གི་ཡོད་རེད་གོ། ལོག་རྟོག་མང་པོ་ཅིག་གི་ལམ་ལ་ཁྲིད་འགྲོ་གི་རེད་གདུལ་བྱ་ཐམས་ཅད། དེ་ཕྲ་ཞིང་ཞིབ་པ་བཤད་ན་འོ་དེ་སོགས་ཐམས་ཅད་ཆ་རྐྱེན་མང་པོ་ཅིག་ཚང་དུ་དགོས་རེད། དངོས་གཞི་རྫོགས་མི་རྫོགས་ཟེར་རྒྱུ། སྡིག་པའི་དངོས་གཞི་རྫོགས་དང་མི་རྫོགས། དགེ་བའི་དངོས་གཞི་རང་རྒྱུད་ལ་རྫོགས་པ་ཐོབ་མི་ཐོབ་ཟེར་རྒྱུ་ཅིག་ཨེ་མི་ཡོད་རེད། འོ་ད་ཚོ། མདོར་ན་ཡི་རང་བྱས་ན་ཐམས་ཅད་ལ་དགེ་བ་ཡི་རང་བྱས་ན་དགེ་བ་ཐོབ་རྒྱུ་དང་སྡིག་པ་ལ་ཡི་རང་བྱས་ན་སྡིག་པ་ཐོབ་འོང་ཟེར་རྒྱུ་ཅན་ཏེ། མདོར་ན་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་སྡིག་པ་ལ་ཡི་རང་བྱས་པའི་རྒྱུ་མཚན་ལ་བརྟེན་ནས་སྡིག་པ་རང་རྒྱུད་ལ་གོས་འོང་རྒྱུ་ཅིག་རེད། དེ་ཡོད་ཚད་ཐམས་ཅད་ཀྱི་སྡིག་པ་དེ་ཕར་གཞུང་གིས་བསམ་ན་དེ་ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ་ཟེར་བ་འདི་ཕྱག་དེ་འཚལ་ན་དེ་སྡིག་པ་དེ་དག་ཐུབ་ཀྱི་རེད་བསམ། འདི་ལ་ཕྱག་འཚལ་དགོས་རྒྱུ་ཅན་དེ་དེ་ནི་སྡིག་པ་གཞན་གྱི་སྡིག་པ་ལ་ཡི་རང་བྱས་པའི་གི་རང་བྱས་པ་ལ་བརྟེན་ནས་རང་ལ་གོས་པའི་སྡིག་པ་དེ་ཕར་སྤོང་བར་བྱེད་པའི་གཉེན་པོ་རེད་བསམ། འོ་ད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུང་དགོས་པ་དེ་རེད། ད་དེ་དངོས་གནས་ཡི་རང་བྱས་པའི་འདི་ལ་ཕྱག་གཅིག་འཚལ་བ་ཙམ་གྱིས་སྡིག་པ་ལ་ཡི་རང་བྱས་པའི་སྡིག་པ་གོས་པ་ཐམས་ཅད་དག་ཐུབ་ཀྱི་ཨེ་རེད་ཟེར་ན། དག་ཐུབ་པའི་གི་བདེན་དཔང་འདྲ་པོ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཡིས་ད་ལྟུང་བཤགས་འདི་ཚར་གཅིག་གསུངས་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་རིགས་ཅན་ཡིན་པའི་གི་གདུལ་བྱ་མ་དག་པ་མང་པོ་ཅིག་རྒྱུད་ལ་ས་དང་པོ་ལ་སོགས་པའི་གི་འཕགས་པ་དེ་གོང་མ་ལ་མང་པོ་བཀོད་སོང་སོང་ནས་སྤྲུལ་སྐུ་ཤཱཀྱ་ཟེར་གི་རེད། རྒྱལ་བའི་མདོ་སྡེ་ནང་ལ་ཇི་ལྟར་བྱུང་བ་ནང་བཞིན་བྱས་ནས་དེ་མགོན་པོ་ཀླུ་སྒྲུབ་གསུངས་ཨེ་མི་གསུངས། འོ་ད་དེ་བདེན་དཔང་དེ་རེད། དེ་ཡིན་ན་ཡང་ད་དེ་ལ་ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་རྩ་ནས་ཡོད་མ་རེད་ཟེར་རྒྱུ་ཅན་འོ་ད་དེ་རེད། ད་ཁྱབ་པ་མེད་པའི་རྒྱུ་མཚན་ཅི་རེད་དགོས་ཟེར་ན་ད་རང་རང་སོ་སོ་ལ་རག་ལས་བསྡད་ཡོད་རེད་ཟེར། འདི་འདོན་པ་འདོན་རྒྱུ་ཅན་གྱི་ད་མདོ་སྡེ་འདི་འདྲ་འདྲ་རེད། འདོན་མཁན་གང་ཟག་གི་འདོན་པ་འོ་འདྲ་འདྲ་འདྲ་ཅིག་ཡིན་ན་ཡང་འདོན་སྟངས་དང་འདི་ལ་ཚང་དགོས་པའི་གི་ཆ་གཞི་ནུས་པ་དེ་སོགས་ཐམས་ཅད་དེ་ཚང་མི་ཚང་ཤེས་བྱས་ནས་སྡིག་པ་སྦྱོང་བའི་གི་གཉེན་པོ་སྟོབས་བཞི་པོ་དེ་ཚང་དང་མི་ཚང་། དེ་ཚང་ན་ཡང་ཚང་ཁ་ཚད་ཁ་ལོངས་དང་མི་ལོངས་དེ་སོགས་ཐམས་ཅད་འདྲ་རྒྱ་མི་འདྲ་གཏོང་རེ་འགྲོ་གི་ཡོད་པ་ཡིན་དུས་དེ་གི་ཕན་པའི་གི་འབྲས་བུ་ཕན་འབྲས་ནུས་པ་དེ་ཡང་དེ་གི་རྒྱུ་རྐྱེན་གྱི་རྗེས་སུ་ཞུགས་པ་ཅིག་ཡིན་དུས་འདྲ་རྒྱ་མི་འདྲ་གཏོང་རེ་འགྲོ་རྒྱུ་རེད་མ་གཏོགས་མཐའ་གཅིག་ཏུ་ཁྱབ་པ་ཡོད་ནི་མ་རེད་ཟེར་རྒྱུ། འོ་ད་དེ་རང་ལ་རག་ལས་པ་ཤེས་པ་བྱེད་དགོས་ཀྱི་རེད་ཟེར་རྒྱུ་ཅིག་དོན་དག་གཅིག་དེ་རེད། འོ་ད་དེ་གི་ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ་གསུངས་33པ་དེ་རེད། ད་དེ་ནས་བར་ལ་དེ་ནས་34པ་རེད། དེ་རེད། 34པ་དེ་ལ་ཕྱག་འཚལ་བ་34པ་དེ། རིན་ཆེན་པདྨས་རྣམ་པར་མནན་པ་ལ་ཕྱག་འཚལ་ལོ་གསུངས་རེད། རིན་ཆེན་པདྨས་གསུངས་རྒྱུ་ད་དེ་ད་ང་ཚོ་གི་ཕྱག་འཚལ་གི་ཡིན། རྫོགས་པའི་སངས་རྒྱས་རིན་ཆེན་པདྨས་རྣམ་པར་མནན་པ་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅིག་འོ་ད་དེ་རེད། ད་དེ་ལ། ཚིག་འགྲེལ་དེ་འོག་ནས་དོན་དག་མར་སླེབས་ཡོང་གི་འདུག་རིན་ཆེན་པདྨས་རྣམ་པར་མནན་པ་ཟེར་རྒྱུ་དེ་རྣམ་པར་མནན་པ་དེ་ཟིལ་གྱིས་མནན་པའི་སྐད་ཆ་རེད། ཟིལ་གྱིས་མནན་ཚུལ་ཁ་སང་གོང་ནས་བཤད་ཚར་སོང་། ལས་བཟང་ངན་དང་བསོད་ནམས་ཆེ་ཆུང་གི་སྟོབས་ཀྱི་སྒོ་ནས་དེ་རིགས་དྲུག་ཐམས་ཅད་གོང་མའི་འོག་མ་དེ་ཐམས་ཅད་ཐུག་འདི་ཟིལ་གྱིས་མནན་བསྡད་གི། མི་བསོད་ནམས་ཆེ་ཆུང་ཐུག་འགྲོ་དུས་ཡང་རྒྱ་ལོ་ནས་ཁ་བདེ་པོ་སུ་ལ་བཤད། དཔལ་སྤྲུལ་ཚང་གིས་གསུངས་པ་ནང་གི་སྒྲ་གཅན་ངན་པ་མ་འཕྲོད་པ་ཁ་མཁས་པ་དེ་སུ་ཡང་ཡིན། བཅུ་སོང་ད་གི། འོ་ད་དེ་འདྲ་ཟེར་རྒྱུ་ཡོད་ད། འོ་ད་དཔེ་དེ་ནང་གི་ཅན་གྱི་ལུང་པ་སྟོང་པ་ན་ཁ་མི་བདེ་མི་སུ་ཡོད་མ་རེད་དེ། བུ་དང་བུ་ངོ་མ་ཐུག་འོང་དུས་ཁོ་བསོད་ནམས་ཆེ་ཤོས་དབང་ཐང་ཆེ་ཤོས་ཐུག་འགྲོ་དུས་གང་ལ་ཁ་ཡག་གྲག་རྒྱུ་མེད་མི་རེད། ཐམས་ཅད་འདི་འདྲ་ཅིག་བཤད་དགོས་འདི་འདྲ་ཅིག་ཟེར་དགོས་བསམ་ཚད་ཐམས་ཅད་ཆ་གི་བཀོད་པ་ཡོད་ཐམས་ཅད་ཚང་མ་ཐམས་ཅད་ག་སོང་འདི་ལུགས་མེད་མི་ཆེ་བོག་ཤོར་མི་ཆེ་རྗེས་ཤོར་མི་ཆེ། འོ་ད་དེ་འདྲ་རེད་འགྲོ་རྒྱུ་མང་པོ་འོང་རྒྱུ་དེ་ཚོ་ཐམས་ཅད་བསོད་ནམས་ཆེ་ཆུང་སྒོ་ནས་དེ་ཟིལ་གྱིས་མནན་འགྲོ་རེད། ཟིལ་གྱིས་མནན་མཛད་ཞེས་པ་ལ། དེ་གཙོ་བོ་བསོད་ནམས་དེར་བརྟེན་དགོས་ཀྱི་རེད། བསོད་ནམས་ཀྱི་ཁ་སང་གོང་ནས་བཤད་ཚར་སོང་། འགྲོ་བ་རིགས་དྲུག་ཐམས་ཅད་འོག་མ་འོག་མར་ལྟོས་པའི་གོང་མ་གོང་མ་ཐམས་ཅད་བསོད་ནམས་ཀྱི་ཟིལ་གྱིས་མནན་འགྲོ་གི་རེད། སྐྲག་གི་རེད། འཇིགས་ཀྱི་རེད། དོགས་ཀྱི་རེད་ཟེར་རྒྱུ། གོང་མ་གོང་མའི་གི་སྐྱིན་ལྕག་དེ་སོགས་ཐམས་ཅད་འོག་མ་འོག་མའི་གི་ཁ་ཟས་གཙོ་བོ་འདྲ་བོ་བསྟེན་འདུག་གི་རེད་ཟེར་རྒྱུ། འོ་ད་དེ་རེད། ལྷ་དང་ལྷ་མ་ཡིན། ད་ལྷ་མ་ཡིན་ཟེར་བསྡད་ན་མདོར་ན་འདོད་ལྷ་རིགས་དྲུག་དེ་སོགས་ར་འདོད་པའི་ལྷ་དེ་སོགས་ཐམས་ཅད་སྐྱིན་ལྕག་འདྲ་མཐུན་འགྱུར་ར་ན་ང་རང་ཚོ་འཇིག་རྟེན་མི་ཐམས་ཅད་ཀྱི་འོ་ད་ཚེ་གསོ་བྱེད་ཀྱི་བདུད་རྩི་རེད། ནད་གསོ་བྱེད་ཀྱི་སྨན་རེད་ཟེར་ནས་དེ་ཟ་སྟངས་ཤིག་གི་རེད་བ། ཟ་རྒྱུ་མི་རག་དེ་རག་ཤེས་རེད། ལྷ་གི་སྐྱིན་ལྕག་འདྲ་ཅིག་རག་ན་བདུད་རྩི་བརྩི་གི་ཟ་གི་ཡོད་རེད། ད་མི་གི་སྐྱག་པ་མི་གི་ཟ་གི་རེད་ཟེར། དེང་སང་སྐུར་འདེབས་པ་དང་ལོག་ལྟ་བ་ཐམས་ཅད་དེ་འདྲ་ཟེར་ཁང་ཞིག་གི་འདི་རོ་གི་ཨེ་ཡ་མི་ཤེས་དེ་རེད། ལྷ་ཡི་སྐྱིན་ལྕག་འདྲ་བོ་ཟ་རྒྱུ་རག་ན་ནི་འཇིག་རྟེན་མི་གི་བདུད་རྩི་བརྩི་གི་ཡོད་རེད། འོ་ད་དེ་ཚེ་གསོ་གི་ཡོད་རེད། ནད་དྲག་གི་ཡོད་རེད། ཨེ་རེད། དྲག་ཅིང་ཁྱི་མི་གི་གསོ་ནད་པ་གསོ་བའི་སྨན། འཆི་བ་བསླུ་བའི་གི་བདུད་རྩི་ཟེར་རྒྱུ་དེ་འདྲ་འཇོག་གི་ཡོད་རེད། དེ་ལ་བརྟེན་ནས་ད་ཟ་རྒྱུ་མི་རག་འདུག་རྒྱུ་དེ་རེད། འོ་ཡ། ད་དེ་ཡིན་དུས་ཙང་ནས་ད་རིན་ཆེན་པདྨས་རྣམ་པར་མནན་ཟེར་རྒྱུ་དེ། རིན་ཆེན་པདྨ་ཟེར་བ་དེ་དེ་དག་ཐམས་ཅད་གཙོ་བོ་ད་རིན་པོ་ཆེ་དང་པདྨ་དང་ཟེར་རྒྱུ་དེ་སོགས་ཐམས་ཅད་ག་རེ་བསྟན་ཡོང་འདུག་ཟེར་འདི་ག་ལ་བཞུགས་ས་ཞེས་པའི་ཁོང་གི་བཞུགས་གདན་དེ་གི་ཁྱད་པར་བསྟན་འདུག་རེད། བཞུགས་ས་ཞེས་པའི་བཞུགས་གདན་དེ། བཞུགས་གདན་འདྲ་པོ་དེ་ག་རེ་ཟེར་ན། ད་ངས་ཁྲི་དེ་སོགས་ཐམས་ཅད་ཀྱི་སྤྱི་བཏང་སྐོར་སྔ་མ་སྔ་མ་ནས་ཞུས་ག་ཨེ་མི་ཡོད། རྒྱལ་བ་རིགས་ལྔ་པོ་དེ་ལ་ད་གཙོ་བོ་རིགས་གཅིག་དེ་ན་དཔེར་ན་རྣམ་པར་སྣང་མཛད། དབུས་རྣམ་པར་སྣང་མཛད། རྒྱལ་བ་རིགས་ལྔ་ངོས་ནས་ཁྱབ་བདག་རིགས་དྲུག་པ་རྣམ་པར་སྣང་མཛད་བཞུགས་ས་ཞེས་པ་འདྲ་པོ་ཅན་གྱི་དེ་འདྲ་ཡིན་ན། དེ་ཕྱག་མཚན་དེ་ཡང་ག་རེ་ཟེར་གི་རེད། དེ་ནས་འཁོར་ལོ་རིན་པོ་ཆེ་གི་དེ་ནས་བརྒྱན་དགོས་རྒྱུ་འདྲ་པོ་དང་། ཁྲི་ཐམས་ཅད་ཀྱི་ལས་དེ་ན་ལ་ཕྱོགས་བཞི་པོ་དེ་དག་བདེ་བྱེད་ཀྱི་འཁོར་ལོ་རིན་པོ་ཆེ་གིས་ཡོངས་སུ་བརྒྱན་དགོས་རྒྱུ་འདྲ་པོ། རྣམ་པར་སྣང་མཛད་ཀྱི་ད་ཕྱག་མཚན་དེ་འཁོར་ལོ་རིན་པོ་ཆེ་རེད་བ། ཐམས་ཅད་ཀྱི་ཁྱབ་བདག་རིགས་དྲུག་པ་ཟེར་དུས་ཁྱབ་བདག་ཡིན་པའི་རྒྱུ་མཚན་གྱི་སྒོ་ནས་འཁོར་ལོ་གིས་བརྒྱན་པ་བྱེད་རྒྱུ་འདྲ་བོ་དང་། དེ་ཡང་སེང་གེ་བརྒྱད་ཀྱིས་བཏེགས་པའི་ཁྲི་རིན་པོ་ཆེ་ཡོད་དགོས་རྒྱུ་འདྲ་བོ། འོ་དེ་སོགས་ཐམས་ཅད། དེ་ནས་དཔལ་རྡོ་རྗེ་སེམས་དཔའི་རིགས་ཅན་ཐམས་ཅད་མདུན་གྱི་ལ་བཞུགས་མཁན་ཐམས་ཅད་དེ་སོགས་ཐམས་ཅད་རིགས་ཅན་ཐམས་ཅད་བཞུགས་ས་ཡིན་ན་ནི་རྡོ་རྗེ་གིས་བརྒྱན་དགོས་པའི་ཕྱག་མཚན་རྡོ་རྗེ་གི་ཕྱོགས་བརྒྱད་པོ་ཐམས་ཅད་ཁྲི་གི་ཁྲི་རྒྱན་ཐམས་ཅད་རྡོ་རྗེ་གིས་བརྒྱན་དགོས་ཀྱི་རྒྱན་ཆ་བྱེད་དགོས་ཀྱི་ཅན། འོ་ད་དེ་ག་རེ་ཟེར་གི་རེད། རྡོ་རྗེ་རྒྱན་དང་ཤོང་ཤོང་གི་དེ་ཁྲི་གི་སྟེང་ལ་བཞུགས་དགོས་པ་འདྲ་པོ། ནོར་སྣང་བ་མཐའ་ཡས་འདྲ་པོ་དེ་སོགས་ཡིན་ན་པདྨ་གིས་བརྒྱན་བྱེད་དགོས་པ། ཕྱག་མཚན་པདྨས་བརྒྱན་དགོས་པ་ཅན་གྱི་རྨ་བྱ་རིན་པོ་ཆེ་བརྒྱད་ཀྱིས་བཏེགས་དགོས་པ། རྨ་བྱ་བརྒྱད་ཀྱིས་བཏེགས་པའི་ཁྲི་ཡི་སྟེང་དུ་བཞུགས་ཚུལ་ལ་སོགས་པ། འོ་ད་དེ་སོགས་ཐམས་ཅད་མི་འདྲ་བ་མི་འདྲ་བ་དེ་ཡོད་དེ་རེད་བ། ད་དེའི་ནང་འདི་ནས་ཐམས་ཅད་རིན་པོ་ཆེ་དང་པདྨས་རྣམ་པར་བརྒྱན་པ། རྣམ་པ་ཟེར་ཏེ་རྣམ་པར་བརྒྱན་པ་ཟེར་ཏེ་ན། ད་དང་ད་ནོར་བུ་རིན་པོ་ཆེ་གི་རིན་ཆེན་གྱི་རྒྱན་བྱེད་དགོས་རྒྱུ། རིན་ཆེན་རིགས་ཀྱིས་བསྡུས་དགོས་པ་འདྲ་པོ། གཙོ་བོ་བསྟན་པའི་རིན་ཆེན་རིགས་ཀྱི་ནོར་བུ་གི་ཕྱག་མཚན་གྱི་དེ་ནི་རྒྱན་ཆ་བྱེད་དགོས་རྒྱུ་འདྲ་པོ། དེ་པདྨ་གི་གདན་ཡོད་དགོས་པ། པདྨ་དང་ཉི་མ་དང་ཟླ་བའི་གདན་གྱི་སྟེང་དུ་ཁྲི་ག་འདྲ་ཅན་གྱི་ཡིན་ན་སྟེང་དེ་ལ་ཟླ་བ་དང་པདྨ་དང་ཟླ་བའི་གི་གདན་དེ་ཡོད་ཡོད་པ་ཅིག་རེད། ཟླ་གདན་དང་ཉི་གདན་ཡོད་མེད་འདྲ་པོ་དེ་གཙོ་བོ་དང་འཁོར་གྱི་ཁྱད་པར་བོ་ཆགས་ཀྱི་རེད་ལ། དེ་ནི་གཙོ་བོ་དང་གཙོ་མོའི་གི་བྱས་ནས་ཁྱད་པར་བོ་འགྲོ་གི་རེད། འོ་དེ་སོགས་ཐམས་ཅད་ལྷ་ཕོ་མོའི་གི་ཁྱད་པར་བོ་བལྟས་ཚེ་ཡོད་རེད་ལ། གཙོ་བོ་དང་འཁོར་གང་ཡིན་གྱི་ཁྱད་པར་ཡང་བལྟ་དགོས་ཀྱི་ཆེད་ཀྱི་བལྟས་ཚེ་ཁྱད་པར་འགྲོ་གི་རེད་མ་གཏོགས། དེ་སོགས་ཐམས་ཅད་ཡིན་དུས་རིན་ཆེན་པདྨའི་རྣམ་པ་རིན་པོ་ཆེ་དང་པདྨས་རབ་ཏུ་བརྒྱན་དགོས་པའི་ཁྲིའི་སྟེང་དུ་བསྡད་ནས། དེ་ཐམས་ཅད་ཡོངས་སུ་རྫོགས་པ་འཁོར་འདས་ཐམས་ཅད་ཟིལ་གྱིས་མནན་ཐུབ་མཁན་ཅན་གྱི་དེ་འདྲའི་གི་རྣམ་པ་མནན་པ་ཟེར་གྱི་ཅན། འོ་ད་དེ་འདྲའི་གི་རྫོགས་པའི་སངས་རྒྱས་དེ་ལ་ཕྱག་འཚལ་བ་ཟེར་གྱི་དེ་ད་34་པ་རེད་གོ། ད་དེ་ག་ན་བཞུགས་བསྡད་ཡོད་ཟེར་ཏེ་པདྨ་དང་རྣམ་པར་བརྒྱན་ཟེར་བ་དེ་ནི་ནུབ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས་ན་ཡོད་གསུངས་རེད། ནུབ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས་ཟེར་བ་དེ་ད་ཕལ་ཆེར་འོད་དཔག་མེད་དང་ད་རིགས་གཅིག་པ་ཡིན་པ། ད་སྣང་མཐའི་རིགས་ཀྱིས་བསྡུས་པའི་ལྷ་སོགས་ཐམས་ཅད་ཀྱི་རིགས་ཀྱི་རྒྱལ་པོ་དེ་སྣང་བ་མཐའ་ཡས་ཁོང་རིགས་ཡིན་དུས་སྣང་བ་མཐའ་ཡས་འོད་དཔག་མེད་རང་ཡིན་བསམ་ནས་སྒོམ་བསྡད་ན་འགྲིག་གི་ཡོད་རེད། ཡིན་ན་ཡང་ད་ཅི་བཞུགས་སྟངས་འདྲ་པོ་དེ་དང་དེ་ནས་ཡང་ཕྱག་མཚན་འདྲ་པོ་དེ་ཚོ་ཐམས་ཅད་བལྟས་ཚེ་འདྲ་མི་འདྲ་འཕྲིན་ལས་མི་འདྲ་བའི་སྟོབས་ཀྱི་སྒོ་ནས་ཡོང་བསྡད་ཀྱི་རེད་དེ་རེད། ད་དེ་གང་བཞུགས་ས་ཞེས་པ་ནུབ་ཕྱོགས་དཔལ་དང་ལྡན་པའི་ཞིང་གསུངས་ཏེ། ད་བདེ་བ་ཅན་གྱི་ཞིང་ཁམས་ནུབ་ཕྱོགས་དཔལ་དང་ལྡན་པའི་ཞིང་ཡིན་ཟེར་ན་ཧ་ལམ་མི་འགྲིག་པ་མེད་པ་འདྲ་པོ་རེད་དེ། ད་མདོར་ན་ནུབ་ཕྱོགས་དེ་ན་བཞུགས་བསྡད་ཡོད་གསུངས། ཁོང་བཞུགས་ས་ཞེས་པའི་ནམ་རྒྱུན་བཞུགས་ས་ཞེས་པ་དེ་དཔལ་དང་ལྡན་པའི་ཞིང་ཁམས་ཡིན་གསུངས། ད་དེ་ལྟ་བུའི་ཁྱེད་ཀྱིས་ང་རང་ཚོ་འཇིག་རྟེན་མི་ཡུལ་དུ་དེ་ག་ད་ང་རང་ཚོ་འདྲ་པོ་ཅིག་གིས་འདི་གི་ལྟུང་བཤགས་འདི་ཉམས་ལེན་བྱེད་པའི་སྐབས་སུ་ད་མདུན་གྱི་ནམ་མཁའ་ལ་བཞུགས་འོང་དུས་སྒོམ་འོང་དུས་ཡང་རྫོགས་པའི་སངས་རྒྱས་ཀྱི་སྐུ་རྒྱབ་ཤཱཀྱ་ཐུབ་པའི་སྐུ་རྒྱབ་གཏད་སའི་ཕྱོགས་དེ་ལ་ད་ནུབ་རེ་བསྡད་པ་ཡིན་དུས། དེ་སྒོམ་རྒྱག་འོང་དུས་ཤཱཀྱ་ཐུབ་པའི་སྐུ་རྒྱབ་ཕྱོགས་ལ་ཕར་བུད་ན་ལ་ཞིང་ཁམས་ཅིག་ཡོད། དེ་ན་ལ་ཁོང་བཞུགས་ཡོད་བསམ་ནས་དེ་སྒོམ་ན་ཆོག་གི་ཡོད་རེད། འོ་ད་ལྷ་དང་ཐང་ཀ་འདྲ་པོ་བྲིས། ལྟུང་བཤགས་ལྷ་ཅིག་བྲི་དགོས་བསམ་ན་དེ་སྐུ་རྒྱབ་ཕར་ན་བྲི་ལོག་གི་མ་རེད་བ། དེ་ལས་རེ་ཡོད་ཡོད་གཅིག་མ་གཏོགས་ཡོད་མ་རེད། དེ་གི་སྐུ་དེ་སངས་རྒྱས་ཤཱཀྱ་ཐུབ་པའི་ས་ཆ་ཚང་མ་མནན་ཚར་དུས་དེའི་རྒྱབ་ལོགས་དེ་ན་བྲི་འོང་ས་ཅི་ཡོད་མ་རེད། དེ་ཡར་སྐུ་གི་སྟེང་ཡིན་ན་ཡར་བྲི་རྒྱུ་རེད། ད་རྒྱབ་ལོགས་ཡོད་ཚད་ཐམས་ཅད་གང་ཡིན་ན་ཡར་དབུ་མགོ་གི་ཕྱོགས་ཡར་མཐོ་ས་ཡིན་ན་ཡར་བྲི་དགོས་ཀྱི་རེད་བ། འོ་ད་དེ་ན་ལས་དེ་ནི་སྒོམ་བསྡད་ན་འདྲ་དམིགས་བསྡད་ན་ཟེར་ན་འདྲ། དེ་ལྷ་ཐང་ཀ་བྲིས་ན་དེ་དང་འདྲ་པོ་ཤུགས་མ་ནོར་བ་དེ་འདྲའི་ཅིག་རེད། གཞན་དང་གསུངས། དེ་ན་ལ་རིན་ཆེན་པདྨས་རྣམ་པར་མནན་པ་གསུངས་འདུག་རིན་ཆེན་པདྨས་ཟེར་དུས་གང་པདྨས་མ་ས་གོ་མས་ཟེར་དུས་ཙ་ནས་རྣམ་པར་བརྒྱན་ཏེ་ཡོད་རེད་གསུངས་འདུག་ཞེ་ཚིག་གི་སྒྲ་བཞག་འོང་དུས་ཙ་ནས། ས་ཞེ་ཚིག་གི་སྒྲ་བཞག་འོང་དུས་གང་ལ་རིན་པོ་ཆེ་དང་པདྨས་བརྒྱན་བསྡད་པའི་ཁྲི་ཡི་སྟེང་ན་བཞུགས་བསྡད་པ་ཅན་གྱི་རེད་ཟེར། ཁོང་བཞུགས་ས་ཞེས་པའི་ཁྲི་གདན་དེ་བསྟན་འདུག་གི་རེད། རིན་ཆེན་པདྨས་ཟེར་འོང་པའི་སྐབས་སུ་བཞུགས་ས་ཞེས་པའི་བཞུགས་གདན་གྱི་ཁྱད་པར་ཅན་དེ་བསྟན། དེའི་སྟེང་ལ་བཞུགས་པ་པོ་གི་ལྷ་གུ་རུ་མེ་དེ་སུ་རེད་ཟེར་ན་ད་རྣམ་པར་མནན་པ་རེད་ཟེར། ཐམས་ཅད་སྣང་སྲིད་ཐམས་ཅད་ཟིལ་གྱིས་མནན་ཐུབ་མཁན་ཅན་གྱི་དེ་ལྷ་ཅིག་ཡོད་རེད་ཟེར་རྒྱུ། འོ་ད་དེར་རྣམ་པར་མནན་ཟེར་རྒྱུ་དེ་ཟིལ་གྱིས་མནན་ཟེར་དོན་དག་གཅིག་པ་རེད། ད་ཁོང་གི་སྐུ་མདོག་ག་རེ་ཡིན་ཟེར་ན་ནུབ་པདྨ་རིགས་ཀྱི་ལྷ་སོགས་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ད་དམར་པོ་ཡིན་གསུངས་འདུག་ཙ་དེ་ད་སྣང་བ་མཐའ་ཡས་རང་རེད་དེ་བསམ་ནའང་ད་མི་འགྲིག་པ་མེད་པ་རེད་གོ། དམར་པོ་ཡིན་གསུངས་རེད། རིན་པོ་ཆེ་དང་པདྨ་བསྣམས་པའོ་གསུངས་འདུག་ད་རིན་པོ་ཆེ་དང་ཕྱག་གཡས་པའི་གི་ནང་ལ་ཕལ་ཆེར་ཏག་ཏག་འདྲ་པོ་རེད་ཁྱེད་རྣམས་མི་ཤེས། ཕྱག་གཡས་པའི་ནང་ལོགས་ལ་མེ་ཏོག་པདྨ། དེ་ཡང་ཁོང་གི་སྐུ་མདོག་དང་མཐུན་པ་ཅན་གྱི་དེ་སྤྱན་རས་གཟིགས་ཀྱིས་ན་གསུང་པདྨའི་རིགས་ཅན་རེད་དེ། པདྨ་སྐུ་མདོག་དཀར་པོ་ཡིན་པའི་རྒྱུ་མཚན་པདྨ་དཀར་པོ་བསྣམས་ཟེར་དགོས་ཀྱི་རེད་བ། རྗེ་བཙུན་འཕགས་མ་སྒྲོལ་མ་ཡིན་ན་འདྲ་པོ་གསུང་ནས་གཏོང་དགོས་པ་ཡིན་ན་འཕྲིན་ལས་རིགས་ཀྱི་ལྷ་ཡིན་པའི་རྒྱུ་མཚན་གྱིས་ལྗང་ཁུ་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་པདྨའི་གི་རིགས་ཅན་གྱི་ཕྱག་མཚན་པདྨ་དེ་ལྗང་ཁུ་ཅིག་གསུང་ནས་གཏོང་དགོས་ཀྱི་ཡོད་རེད་བ། ཆོས་སྐུ་སྣང་བ་མཐའ་ཡས་སྐུ་དམར་པོ་ཡིན་དུས་ཙང་ནས་པདྨའི་རིགས་ཅན་དེ་ཕྱག་མཚན་པདྨ་དེའང་དམར་པོ་ཅིག་སྒོམ་དགོས་ཀྱི་ཡོད་རེད། འོ་ད་དེ་འདི་ཁོང་གི་སྐུ་མདོག་དམར་པོ་ཡིན་པ་གི་འདི་ཕྱག་གཡས་པའི་ནང་ལ་མེ་ཏོག་པདྨ་དམར་པོ་བསྣམས་བསྡད་པ་ཅན་གྱི་གསུང་ནས་གཏོང་། ཕྱག་གཡོན་པའི་ནང་ལོགས་ལ་ད་རིན་པོ་ཆེ་གི་ རིན་པོ་ཆེ་ཟེར་དེ་ནོར་བུ་རེད་གོ། ནོར་བུ་རིན་པོ་ཆེ་ཀུན་གྱི་གཙོ་བོ་འདྲ་པོ་དེ་རེག་ན་ཀུན་གྱི་རྒྱལ་པོ་མ་ཎི་ཟེར་རྒྱུ་དེ་རེད། ད་བོད་སྐད་བསམ་བློ་གཏོང་དགོས་པ་ཡིན་ན། དེ་རིན་ཆེན་ཀུན་གྱི་རྒྱལ་པོ་ནོར་བུ་ཟེར་རྒྱུ་ཨོ་ད་དེ་སྣང་བསྡད་པ་ཅིག་བསམ་བློ་གཏོང་དེ་འགྲིག་གི་ཡོད་རེད་གསུངས་པ་རེད། རིན་པོ་ཆེ་དང་པདྨ་བསྣམས་པའོ་གསུངས་རེད། དེ་ལ་སོགས་ཏེ་ད་དེ་ནས་མར་ལ་ཚིག་འགྲེལ་རྒྱག་འོང་དུས་རིན་ཆེན་པདྨས་ཟེར་འོང་དུས་གང་ལ། དེ་གི་ག་རེ་བསྟན་གྱི་འདུག་ཟེར་ན། རིན་ཆེན་ནི་ཡོན་ཏན་ནོ་གསུངས་ཏེ། ད་རིན་ཆེན་ནི་ཡོན་ཏན་ནོ་གསུངས་ཏེ་སྤྱིར་བཏང་ད་ཁོང་གི་ཡོན་ཏན་དེ་གི་དཔེར་ན། རིན་པོ་ཆེ་ལྟ་བུ་ཅིག་གི་དགོས་འདོད་ཐམས་ཅད་འབྱུང་ས་ཞེས་པ་རེད་ཟེར་འོང་དུས། དགོས་འདོད་ཐམས་ཅད་འབྱུང་ས་ཞེས་པ་དེ་སུ་རེད་ཟེར་དུས་ཀར་ཁོང་གི་ཡོན་ཏན་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ཡོན་ཏན་བསྟན་གྱི་འདུག་གསུངས་རེད། པདྨ་ནི་ཡེ་ཤེས་ཟེར་དུས་ད་ལྟ་རིན་ཆེན་པདྨ་ཟེར་དུས་ཙ་ནི་པདྨ་ཟེར་མཁན་དེ་ནི་ཁོང་གི་ད་སྐུ་གསུང་ཐུགས་ཀྱི་ནང་ནས་ཁྱད་པར་དུ་ཐུགས་ཀྱི་དེ་ནི་ཡོན་ཏན་ཡེ་ཤེས་དེ། ད་དེ་དྲི་མ་ཐམས་ཅད་དང་བྲལ་བ་ཅན་གྱི་པདྨ་ཟེར་མཁན་དེ་ད་ཆོས་མཚུངས་རེད་ཟེར་ནས་ངས་ནམ་རྒྱུན་མ་ཎི་བཞིན་དུ་འདོན་བཤད་འདི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་གང་ལ་ཕྱག་མཚན་པདྨ་བསྣམས་དགོས་པ་དེ་ཅི་མཚོན་གྱི་ཡོད་རེད་ཟེར་ན། དེ་མེ་ཏོག་པདྨ་དེ་སྤྱིར་འཁོར་བར་བཙོག་པ་ཅན་གྱི་གནས་འདམ་བག་བཙོག་ས་ཅིག་མ་གཏོགས་སྐྱེ་དག་གི་མ་རེད། དེ་ནང་བཞིན་ཅན་གྱི་སྙིང་རྗེ་ཅན་གྱི་སངས་རྒྱས་འདི་སོགས་ཐམས་ཅད་དུས་ནམ་རྒྱུན་དགོས་ས་ཅིག་སྡུག་བསྔལ་ཅན་གྱི་འདམ་འཁོར་གསུམ་འཁོར་བའི་ནང་ལ་བཞུགས་བསྡད་པ་དེ་མཚོན་པ་དང་། འཁོར་གསུམ་འཁོར་བའི་ནང་དུ་ལ་འདི་བཞུགས་ན་ཡང་འཁོར་བའི་དྲི་མས་རྩ་ནས་གོས་པ་མེད་པ་དེ། དེ་འདམ་སྐྱེས་པདྨོ་འདམ་གྱིས་གོས་པ་མེད་པ། འདམ་ལ་བཙོག་ས་དེ་ནས་སྐྱེ་དགོས་པ། ས་ཡུག་གི་བཙོག་ས་ནས་སྐྱེ་དགོས་ཀྱི་དེ་ལས་གཙང་ས་ཀྱི་དེ་མེ་ཏོག་པདྨ་གཙང་ས་སྐྱེ་ལོ་ཡག་ཚ་འདྲ་ད་རྩ་ནས་མི་སྲིད་པ་གི་ད་མཚན་གཞི་གི་དཔེ་རེད་བ། མཛེས་མ་ལྟ་ན་སྡུག་པ་ཅིག་པདྨ་འདྲ་ཅིག་གི་ཟེར་རྒྱུ་ཅིག་གཙང་ཞིང་ལྟ་ན་སྡུག་པ་ཟེར་རྒྱུ་ཡོད་རེད་བ། འོ་ད་དེ་གཉིས་ཀྱི་དེ་དྲི་མས་རྩ་ནས་མ་གོས་པ་དང་དེ། དྲི་མ་ཅན་གྱི་ཞིང་ཟེར་ན་འདྲ། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་འདམ་ནས་ཡར་སྐྱོབ་པ་བྱེད་པའི་གི་དོན་དུ་ལ་དེ་ནི་དུས་ནམ་རྒྱུན་དེ་ན་འཕྲིན་ལས་འཇུག་བསྡད་པ་ཅན་གྱི་ཨོ་ད་དེ་འདྲ་ཅིག་གི་དོན་དག་དེ་བསྟན་འདུག་གི་ཡོད་རེད། དེ་ཡིན་དུས་དེ་པདྨ་ནི་ཡེ་ཤེས་བསྟན་གྱི་རེད་གསུངས། དྲི་མ་དང་བྲལ་བའོ་གསུངས་རེད། དེ་ནི་ལས་ནི་རྣམ་པར་གནས་པ་སྟེ་གསུངས་ཏེ་ད་འཕྲིན་ལས་འདྲ་པོ་དེ་ག་གི་བསྟན་གྱི་འདུག་ཟེར་དུས་ད་ནི་ད་ཡོན་ཏན་ཡེ་ཤེས་འཕྲིན་ལས་རྣམ་པ་གསུམ་གྱི་འཕྲིན་ལས་རྣམ་པར་གནས་པ་དེ་རེད་གསུངས་ནས། རྣམ་པར་གནས་པ་ཟེར་གྱི་དེ་ད་ཟིལ་གྱིས་གནོན་པ་རེད། ད་འཁོར་འདས་སྣང་སྲིད་ཐམས་ཅད་ཟིལ་གྱིས་གནོན་ཐུབ་པ་ཅན་གྱི། ད་ཆགས་མེད་རིན་པོ་ཆེ་གིས་འོད་དཔག་མེད་ཀྱི་ཡོན་ཏན་དང་ཞིང་ཁམས་དེ་གི་ཡོན་ཏན་བཤད་འོང་དུས་ག་འདྲ་ཡོད། རྫོགས་པའི་སངས་རྒྱས་ཐམས་ཅད་འོང་དེ་ནི་སྣང་བ་མཐའ་ཡས་ཐུགས་ཀ་མཇལ་ཁ་མཇལ་འཕྲད་བྱེད་ཡག་གི་ཆེད་དུ་དེ་ནི་ད་པར་གྱི་དེ་ན་ཚུར་ཕེབས་འོང་གི་ཡོད་རེད། སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་ལ་སངས་རྒྱས་མཇལ་བ་བྱེད་པའི་དོན་དུ་ཕར་དཀའ་ངལ་གྱིས་འགྲོ་དགོས་མ་རེད། སྣང་བ་མཐའ་ཡས་མདུན་དུ་ན་སྡོད་དེ་དུ་སངས་རྒྱས་ཐམས་ཅད་སྣང་བ་མཐའ་ཡས་མདུན་དུ་ཚུར་བྱོན་ཡོང་གི་རེད། དེ་དུས་མཇལ་ཆོག་གི་རེད། གཏུག་ཐུབ་གི་རེད། དབང་དེ་དུས་ཐོབ་གི་རེད། ཆོས་དེ་དུས་ཐོབ་གི་རེད་བསམ་དེ་བསམ་ཨེ་མི་བསམ་འདུག་ཨོ་ད་དཔེ་དེ་དང་མཐུན་པ་ཅན་གྱི་རེད་དུས། དེ་ཐམས་ཅད་ཟིལ་གྱིས་གནོན་བསྡད་པ་ཅན་དེ་དེ་འདྲ་ཅན་གྱི་རེད་བསམ། དེ་ན་སྤྱིར་བཏང་དམར་པོ་གི་རིགས་དེ་སོགས་ཐམས་ཅད་ད་མཚན་གཞི་ཚང་མ་དམར་པོ་སྤྲད་དགོས་རེད་བ། ཡ་དེ་རིང་ཁ་སང་འཇིག་རྟེན་ཕོ་མོ་ཐམས་ཅད་རེད་མི་འདུག་ཨེ། ཅིག་ང་ཁྱོད་ལ་དགའ་གི་འདུག་ཟེར་བ་འདྲ་པོ་དེ་ང་ཁྱོད་སེམས་པ་དགའ་གི་ཡོད། སེམས་པ་སྤྲོ་གི་ཡོད། དད་གི་ཡོད་ཟེར་མཁན་འདྲ་པོ་ཅིག་ནི་མེ་ཏོག་དམར་པོ་འདྲ་པོ་ཅིག་སྤྲད་ཁང་ཞིག་གི་མི་འདུག་ཨོ་དཔེ་དེ་ནང་བཞིན་རེད། ཅིག་པེ་ཤ་འདྲ་ཅིག་ཕུལ་གི་ཡོད་པ་ཡིན་ན་ཁྱེད་ཀྱིས་ཁྱེད་ལ་པེ་ཤ་འདྲ་ཅིག་སྦྱིན་གི་ཡོད་ན་ཁུག་མ་དམར་པོ་ཅིག་གི་ནང་བཙུགས་ནས་དེ་སྤྲད་ཁང་ཞིག་གི་མི་འདུག་དེ་དེ་གི་སེམས་བརྩེ་བ་ཅན་གྱི་དེ་བརྩེ་བ་སྙིང་རྗེ་ཅན་དེ་མཚོན་འདུག་གི་ཡོད་རེད་བ། དེ་མཚོན་པ་ནང་གི་འོད་དཔག་མེད་ཀྱི་ཐུགས་ཀྱི་དམར་པོ་ཟེར་བ་དེ་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ནི་དབང་གི་དེ་འཕྲིན་ལས། ད་མཐོང་ན་མི་མཐོང་པ་མེད་པ་ཐམས་ཅད་མཚུངས་པའི་དགའ་བས་ལྟ་བས་ཆོག་མི་ཤེས་པ་སྤྱོད་པས་ངོམས་མི་ནུས་པ་ཞིག་ནི་དབང་ཞལ་དུ་བསྡུ་འགྲོ་གི་ཡོད་རེད་བ། དེ་བསྡུ་བཞིན་སྤྱོད་པའི་ཆེད་དུ་འཕྲིན་ལས་སྐུ་ཡི་ཁ་དོག་འདྲ་པོ་དེ་ད་དམར་པོར་ཟེར་འདུག་ཅིག་ཅན་གྱི་དོན་དག་འོ་དེ་རེད། དེ་སོགས་ཐམས་ཅད་ཧ་ལམ་འགྲོ་དུས་ཆོས་འཇིག་རྟེན་ཉིད་ཀྱི་ཐོག་ནས་ཕྱོགས་མཚུངས་བསྡད་པ་འདྲ་པོ་འོ་དེ་འདྲ་རེད། དེ་འདི་ཐམས་ཅད་མཚུངས་པ་ཟིལ་གྱིས་དབང་དུ་གནས་ནས་དབང་ཞལ་དུ་བསྡུ་འགྲོ་མི་བྱེད། འོ་ད་དེ་འདྲ་རེད་བསམ། དེ་མཚོན་པ་ཞེས་པའི་དོན་དུ་ལ་ད་འཕྲིན་ལས་ནི་རྣམ་པར་གནས་པ་སྟེ་ཐམས་ཅད་ཚང་མ་འཁོར་འདས་ཐམས་ཅད་ཟིལ་གྱིས་གནོན་པ་ཅན་དུ་དེ་དག་ཐམས་ཅད་ནི་ཁ་སང་གོང་ནས་བཤད་ཟིན་པ་ལྟ་བུ་ཅིག་རེད། རྣམ་པར་གནས་པའི་ཤེས་པའི་དཔལ་ལ་ཕྱག་འཚལ་ལོ་ཟེར་བའི་སྐབས་སུ་བཤད་ཚར་སོང་། དེ་དེ་གཅིག་པ་རེད་བསམ། ཟིལ་གྱིས་གནོན་པའི་གི་ཚུལ་འདྲ་པོ་དེ། སྔ་མ་བཞིན་ནོ་གསུངས་རེད། མགོན་པོ་ཀླུ་སྒྲུབ་ཀྱིས། འོ་ད་དེ་ལྟ་བུའི་གི། རིན་ཆེན་པདྨའི་རྣམ་པར་གནས་པ་ལ་ཕྱག་འཚལ་ལོ་ཟེར་བའི་གི་ཕྱག་འཚལ་བ་གཅིག་གིས། ད་སྡིག་པ་ག་ཚད་དག་ཐུབ་ཀྱི་རེད། དམིགས་བསལ་དེ་སྡིག་སྡིག་ག་འདྲའི་འདྲ་པོ་སྤྱོད་པ་བྱེད་པའི་ཆེད་དུ་གསུངས་པའི་སྙིང་པོ་རེད་ཟེར་ན། དེ་རྒྱལ་བའི་བཀའ་བཞིན་དུ་བླ་མའི་གི་ལུང་ལས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འདི་ནས་གསུངས། དེ་ནི་དེ་བཞིན་གཤེགས་པ་རིན་ཆེན་པདྨའི་རྣམ་པར་གནས་པ་ལ་ཕྱག་འཚལ་ལོ་ཞེས་པས་ནི་ཆོས་སྤོང་གི་ལས་བྱེད་པའི་སྡིག་པ་འདག་པའོ་གསུངས་དུས་ཙ་ནས། ད་འཇིག་རྟེན་ཁམས་ཀྱི་ནང་ལོགས་ན་སྡིག་པ་ཆེ་ཤོས་དེ་ད་ཆོས་སྤོང་དང་། ཕྱི་མི་དགེ་བཅུ་ལས་ལོག་ལྟ་སྐྱེ་ཟེར་རྒྱུ་འདྲ་པོ་དང་ལོག་ལྟ་སྐྱེ་རྒྱུ་གང་ཟག་དེ་གི་ཆོས་སྤོང་གི་རེད། ཆོས་སྤོང་དགོས་པའི་རྒྱུ་མཚན་དེ་ལོག་ལྟ་དེ་སྐྱེས་ནས་སྤོང་ཡོང་གི་རེད་མ་གཏོགས་སྤྱོད་པའི་གི་ལས་སླ་པོའི་སྒོ་ནས་སྤོང་གི་མ་རེད། དེ་ད་ཅི་མ་ཤེས་པ་དང་མ་རིག་པ་དང་བག་མ་ཕྱེ་བ་མང་བའི་དབང་གིས་ངོ་ནས་ཡང་དེ་ཆོས་སྤོང་གི་ལས་ངན་བསགས་པ་མང་པོ་ ཅན་གྱི་ད་དེ་ཁ་རོག་མནའ་ཟ་མནའ་བཤད་ནས། འོ་ད་ཁྱོད་ཀྱིས་དེ་འདྲའི་དེ་འདྲའི་ཅིག་བྱེད་ཀྱི་ཡིན། དེ་ངས་བྱས་མ་བཟོད་ན་ངས་ཕ་འབུ་སྤོང་གི་ཡིན་ཟེར་ཡ་འདྲ་བོ། ཕ་ཆོས་དགེ་བ་དཀར་པོ་སྤོང་གི་ཡིན་ཟེར་ཡ་འདྲ་བོ། འོ་ད་ཕ་རྒན་ཁྲ་བོ་ཚད་བཙུན་དེ་སྤོང་གི་ཡིན་ཟེར་ཡ་འདྲ་བོ། དེ་འདྲའི་ཅིག་མནའ་གསོལ་དགོས་པ། སྐུ་གསུང་ཐུགས་རྟེན་ཟེར་སྤོང་ཞིག་ཚད་བཙུགས་པ། མནའ་ཟོས་ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས་སམ་ཨོ་མི་འདུག་ཏུ་ཆགས་མེད་རིན་པོ་ཆེ་དེ་སོགས་ཐམས་ཅད་མ་ཤེས་པ་དང་མ་རིག་པ་དང་བག་མ་བྱེད་པ། རང་གིས་མི་ཤེས་ཤེས་མདོག་བྱས་པ། མི་ཡག་ཡག་མདོག་བྱས་པ། མི་རྫིག་རྫིག་མདོག་བྱས་པ་ལ་བརྟེན་ནས་ཆོས་སྤོང་གི་ལས་ངན་མང་པོ་བསགས། ད་ཆོས་སྤོང་པའི་སྡིག་པ་ལས་ཆེ་ཚ་ཅིག་ད་རྩ་བ་ཉིད་ནས་བཟོ་རྒྱུ་མེད་པ་འདྲ་པོ། སྡིག་སྒྲིབ་ཐམས་ཅད་ཀྱི་ནང་ནས་ཆེ་ཤོས་ཆོས་སྤོང་གི་ལས་ངན་དེ་རེད་གོ། ལོག་ལྟ་རྩ་ནས་མ་བྱས་པའི་གང་ཟག་དེ་གིས་ཆོས་སྤོང་རྩ་ནས་ཕལ་ཆེར་མི་བཟོད་པ་འདྲ་པོ་རེད། ཆོས་སྤོང་གི་ལས་མི་བསགས་པའི་གང་ཟག་ཐམས་ཅད་དེ་ད་བདེ་བ་ཅན་ལ་སྐྱེ་བ་བྱེད་པའི་གི་རྒྱུ་རྣམ་པ་བཞི་པོ་ཉམས་སུ་བླངས་ན། ཆོས་སྡིག་སྒྲིབ་གཞན་དག་ཅི་ལྟར་ཆེ་ན་ཡང་ཆོས་སྤོང་མཚམས་མེད་བྱས་པ་མ་གཏོགས་པའི་གང་ཟག་ཐམས་ཅད་བདེ་བ་ཅན་ལ་སྐྱེ་བ་ལ་སྡིག་སྒྲིབ་ཅི་ལྟར་ཆེ་ཀྱང་བར་ཆད་བྱེད་མི་ཐུབ། སྐྱེ་འགྲོ་གི་རེད། བྱ་རོགས་བྱེད་པའི་གི་ཐབས་དང་གོ་སྐབས་ཡོད་ཟེར་ནས་དེ་མདོ་རྒྱུད་ཐམས་ཅད་ནས་བཤད་འདུག་རྒྱུ་དེ་རེད་བ། ད་ཆོས་སྤོང་མཚམས་མེད་བྱས་ཚར་བའི་གང་ཟག་ཁྱོད་ཀྱིས་དེ་ཅི་མི་དགོས་ཅི་ལྟར་བྱས་ཀྱང་ད་དེ་སྡིག་སྒྲིབ་དེ་དང་པོ་སྦྱང་བ་སྔོན་དུ་མ་སོང་ན་བདེ་བ་ཅན་ལ་སྐྱེ་བྱེད་ཀྱི་ཐབས་རྩ་ནས་མེད་པ་ཡིན། གོ་སྐབས་ནུས་པ་རྩ་ནས་འོང་རྒྱུ་མེད་པ་གོ་སྐབས་ཤོར་ཚར་བ་ཅན་གྱི་ཡིན་བསམ་ནས་མདོ་རྒྱུད་ཐམས་ཅད་ནང་ནས་དེ་གསུངས་འདུག་རྒྱུ་ཆེ། འོ་ད་དོན་དག་དེ་ཡིན་ཏེ། ད་ཆོས་སྤོང་བྱེད་ཟེར་ཚེ་ཟེར་ཡ་དེ་དཔེ་མ་སྲིད་པའི་སྡིག་པ་ཆེན་པོ་དེ་རེད། དེ་སྡིག་སྒྲིབ་ནང་གི་ད་ཡོད་ཀྱི་ཆེ་ཤོས་འདྲ་པོ་དེ་རེད། དེ་སྡིག་སྒྲིབ་ཡོད་ཀྱི་ཆེ་ཤོས་དེ་སྦྱོང་དགོས་སོང་ན་ད་དེའི་ཆེད་དུ་ལ་དེ་ནི་བདེ་གཤེགས་འདི་ལ་ཕྱག་འཚལ་དགོས་ཀྱི་རེད། རིན་ཆེན་པདྨའི་རྣམ་པར་གནས་པ་ལ་ཕྱག་འཚལ་ལོ་ཟེར་ནས་དེ་སྔའི་དཔལ་འབྱོར་ཆོས་སྤོང་མཚམས་མེད་བྱས་པའི་གི་ལས་ཐམས་ཅད་སྦྱོང་བ་བྱེད་པ། ཁྱད་པར་དུ་མཚམས་མེད་བྱས་པ་དེ་དག་ཐམས་ཅད་ད་མཚམས་མེད་བྱས་པ་དེ་དག་ཐམས་ཅད་ད་རུང་གོ་སྐབས་ཡོད་གསུངས་པ་རེད་གོ། དཔེར་ན་སེར་སྣ་ལ་ལོག་ལྟ་རྩ་ནས་མི་བྱེད་པ། དཀོན་མཆོག་གསུམ་ལ་དད་པ་དག་སྣང་གི་ཚད་དང་ལྡན་པ་ཅན་གྱི་ཡོད། ལས་རྒྱུ་འབྲས་ལ་ཡང་ཡིད་ཆེས་ཚད་དང་ལྡན་པ་ཅན་གྱི་ཡོད། སྐྱེ་བ་སྔ་ཕྱི་ལ་ཡང་ཡིད་ཆེས་ཚད་དང་ལྡན་པ་ཡོད་པའི་རྒྱུ་མཚན་གྱིས་སྐྱེ་བ་ཕྱི་མ་ལ་ང་ངན་སོང་དུ་དམྱལ་བར་སྐྱེ་འོང་སོགས་པའི་དོགས་པའི་འཇིགས་སྐྲག་ཚད་དང་ལྡན་པ་ཅིག་ཡོད། འོ་ད་ཅི་དགེ་བ་སྒྲུབ་པ་བྱེད་པ་ནི་ངན་སོང་གསུམ་ལས་ཐར་དུ་ཐར་པའི་གི་ཆེད་དུ་ལ་ཡང་རེ་བ་དང་དེ་ནི་དགེ་བ་ཡིད་ཆེས་ཡང་དེ་ནི་ཚད་དང་ལྡན་པ་ཅན་གྱི་ད་དེ་ལྟ་བུ་ཅན་གྱི་ལོག་ལྟ་རྩ་ནས་མེད་པའི་གང་ཟག་ཅན་གྱི་ཕ་བསད་དགོས་ཐུག་ན་འདྲ་མ་བསད་དགོས་ཐུག་ན་འདྲ་བསད་དགོས་པའི་ལས་བྱས་ནས་མཚམས་མེད་ཀྱི་ལས་བྱས་ཚར་བའི་རྗེས་སུ་ཡང་། དེ་ནས་འགྱོད་པ་ཆེན་པོ་ཅན་གྱི་བྱས་འོང་ན་ཁོ་གི་རྒྱུད་ལ་ལོག་ལྟ་སྐྱེ་མ་མྱོང་པའི་རྒྱུ་མཚན་ལ་དེ་ལ་བརྟེན་ནས་ཆོས་སྤོང་མཚམས་མེད་བྱས་ནས་ཆོས་སྤོང་མ་མྱོང་པའི་རྒྱུ་མཚན་དེ་ད་རུང་ལ་ཁོ་གི་སྡིག་སྒྲིབ་ཐམས་ཅད་སྦྱོང་བ་བྱེད་པའི་ཐབས་ལ་འབད་ན། འོ་ད་མཚམས་མེད་ཀྱི་སྡིག་པ་ཐམས་ཅད་ཀྱི་བྱང་སྟེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ད་རུང་ལ་ཐོབ་པའི་གི་རེ་བ་དང་གོ་སྐབས་ཁྱོད་ལ་ཡོད་ནི་རེད་གསུངས། འོ་ད་མཚམས་མེད་པ་ལྔ་བྱས་ཚར་མཁན་ལྟ་བུ་དང་དེའི་ནང་ནས་ཁྱད་པར་ཆོས་སྤོང་གི་ལས་ཀྱི་བསགས་ཚར་ནས་བཟུང་ཚེ་ལ། ད་འགྲོ་ས་གཅིག་མ་གཏོགས་ཡོད་ནི་མ་རེད་བསམ། དེའི་སྟོབས་ཀྱིས་ཁྱད་པར་དུ་ཡང་ཆོས་སྤོང་པ་དེ་འོང་། ད་ལོག་ལྟ་ཚར་གཅིག་རྒྱུད་ལ་སྐྱེས་པའི་སྟོབས་ཀྱི་སྒོ་ནས། དགེ་བའི་རྩ་བ་སུ་དགེ་རྩ་ས་བོན་ཐམས་ཅད་གཅོད་ཐུབ་མཁན་གྱི། དགེ་རྩ་དགེ་བའི་ས་བོན་གཏན་ནས་མེད་པ་ཞིག་འཇོམས་ཐུབ་མཁན་གྱི་སྡིག་པ་གཅིག་གཅིག་པོ་ཡོད་པ་དེ་ད་ཆོས་སྤོང་མཚམས་མེད་ག་རེ་ལོག་ལྟ་བྱས་པ་དེ་ར་ལོག་ལྟ་ཚར་གཅིག་བྱས་པ་དེ་རེད། ལོག་ལྟ་ཚར་གཅིག་བྱས་པ་ལ་བརྟེན་ནས་ཆོས་སྤོང་དགེ་བའི་བཤེས་གཉེན་སྤོང་དད་པ་ལོག་དམ་ཚིག་སྤོང་དམ་ཚིག་ཉམས། དེ་རྡོ་རྗེ་དམྱལ་བ་ཟེར་ནས་ད་གསང་སྔགས་པ་གི་རྡོ་རྗེ་དམྱལ་བ་ཟེར། མདོ་མཚན་ཉིད་ཐེག་པའི་ག་ན་ར་ཀ་ཨ་བི་ཇི་ཟེར་གི་འདུག་བ། མནར་མེད་པའི་ཟེར་མནར་མེད་ཀྱི་དམྱལ་བ་ཟེར་ནས་འོ་ད་དེ་ན་སྐྱེ་བྱེད་གྱུར་པའི་རྒྱུ་ཐུན་མོང་མིན་པ་དེ་དེ་རེད། འོ་ད་དེ་ལྟ་བུ་དེ་སྤོང་བ་ཞིག་བྱེད་དགོས་བསམ་ན། དེ་རྣམ་པ་པདྨ་རིན་ཆེན་པདྨའི་རྣམ་པར་གནས་པ་ལ་ཕྱག་འཚལ་དགོས་ཀྱི་རེད་བསམ། ཕྱག་འཚལ་བ་འདི་བྱེད་དགོས་ཀྱི་རེད་བསམ། དེ་ཆོས་སྤོང་ཟེར་མཁན་དེ་མང་ཆེ་ད་དེ་རིང་ཁ་སང་མང་པོ་ཅིག་འོང་ཆེ་གི་ཡོད་རེད་གོ། དཔེར་ན་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་སྐྱེ་དགོས་པ་དེ་དངོས་གནས་དྲང་སྲོང་ཅིག་གུ་རུ་པདྨ་འབྱུང་གནས་དང་ཅིག་ཡི་དམ་ཐུགས་རྗེ་ཆེན་པོ་དང་གཉན་མཁའ་འགྲོ་མ་རྗེ་བཙུན་སྒྲོལ་མ་རྣམ་པ་གསུམ་གྱི་དམིགས་བསལ་གྱི་རྒྱུད་བྱིན་གྱིས་བརླབས་དགོས་པའི་སྡུག་གི་ཁྱད་པར་ཅན་གྱི་ཡིན་ཟེར་བ་དེ་ནི་ཏན་ཏན་མི་འདྲ་བ་ཅིག་ཡོད་རེད། ད་དེ་ཅིག་མ་མགོ་འབུ་ཚ་ནས་བཟུང་དེ་ལ་ཨ་མ་དང་མ་ནི་མཉམ་བཤད་བྱེད་རྒྱུ་འདྲ་བོ་ཅན་གྱི་ཅིག་དད་པ་དམ་ཚིག་དེ་རྒྱ་ཆེན་པོ་ཅན་གྱི་མ་ཤེས་ན་ཡང་ཅིག་ཁ་འདོན་སྒོམ་སྒྲུབ་བྱེད་རྒྱུ་འདྲ་བོ། ལྷ་ལ་གསོལ་བ་འདེབས་རྒྱུ་འདྲ་བོ། ལས་རྒྱུ་འབྲས་ཡོད་སྣང་ཤར་རྒྱུ་འདྲ་བོ་དང་བརྩི་བཀུར་བྱེད་རྒྱུ་འདྲ་བོ་དེ་ངང་ངམ་ཤུགས་ཀྱིས་འོང་འདུག་གི་ཡོད་རེད་བ། ད་དེ་རིང་ཁ་སང་གི་ཅིག་ག་རེ་ཟེར་གི་ཕ་མགོ་སེར་བ་ཟེར་མི་འདྲ་བོ། རྒྱལ་ཁབ་སོ་སོ་དེ་སྔའི་དཔལ་འབྱོར་ཆོས་ཀྱི་སྣང་བ་རྩ་ནས་བྱུང་མ་མྱོང་བ་དེ་སོགས་ཐམས་ཅད་ཆོས་སྒྲ་ཅིག་གོ་འོང་དུས་ཡིན་སྣང་འདྲ་ཅིག་ཤར་བརྟག་དཔྱད་འདྲ་བོ་རེ་བྱེད་འོང་དུས་གང་ལ་འདི་ལ་ཡི་རྒྱུ་མཚན་ཅིག་བཤད་རྒྱུ་འགས་ཁུངས་ཐུབ་ཅིག་རེད་འདུག་ལུང་ཐུབ་ཅིག་རེད་འདུག་བསམ་ནས་དང་པོ་ཅིག་ཨ་གསར་འདྲ་བོ་བྱེད། དེ་ཆོས་སྒོ་ལ་ཞུགས་འོང་མཁན་མང་པོ་ཅིག་རེད། དེ་འདི་སོགས་ཏན་ཏན་རྩ་ནས་ཡོད་མ་རེད་གོ། ཏན་ཏན་རྩ་ནས་མེད་དུས་ཁོས་ཚོད་ལྟ་བྱེད་གི་ཡོད་རེད་བ། བཤད་ཚད་ཐམས་ཅད་དེ་དངོས་གནས་ཡོང་གི་ཨེ་འདུག་མི་འདུག་འདྲ་པོ་དེ་ད་ཆོས་དེ་སྒྲུབ་དགའ་ན་ཐར་པ་ཐོབ་འགྲོ་གི་རེད། གྲུབ་པ་ཐོབ་འགྲོ་གི་རེད། སངས་རྒྱས་ཐོབ་འགྲོ་གི་རེད། གྲུབ་རྟགས་བསྟན་རྒྱུ་རེད་ཟེར་འོང་དུས་གང་ཅིག་ད་ལོ་ཆོས་སྒྲུབ་དགའ་ན་སང་ནངས་གྲུབ་རྟགས་བསྟན་དགོས་བྱུང་ཐོང་འདྲ་པོ་དེ། ད་ལོ་ཆོས་སྒྲུབ་དགའ་ན་སང་ནངས་ཐར་པ་ཐོབ་འགྲོ་ཐོང་འདྲ་ཅིག་ཤར། ཨེ་སོ་ཨེ་སོ་སྒྲུབ་དགོས་ན་ཨེ་སོ་ཨེ་སོ་སངས་རྒྱས་འགྲོ་སྣང་ཤར་དུ་ཤར་ཏེ། ད་ཁོས་བཤད་ཚད་ཐམས་ཅད་བདེན་པ་རེད་ཨེ་གི་ངས་ལྟ་གི་ཡིན་ཟེར་ནས། དེ་ད་ཚོད་ལྟ་བྱས་ནས། ཆོས་ཀྱི་ཚ་རྩིས་བཙལ་ནས་ཆོས་ཀྱི་ཉམས་ཚོད་ལེན་ཡག་གི་ཆེད་དུ་དེ་ཆོས་ལ་འཇུག་ད་ག་རེ་ལས་དགོས་རེད། ཁ་ཤས་རབ་ཏུ་བྱུང་ནས་དགེ་ཚུལ་སློང་གི་སྡོམ་པ་ལེན་རྒྱུ་ཡོད་རེད། སྡོམ་པ་ཞུ་ཚར་ནས་བསམ་འོང་དུས་གང་ལ་ད། ལོ་སྐྱེ་ཡུལ་བསམ་གཉེན་ནས་བསམ་ད་དཀའ་ལས་ཁག་ཚད་རེད་འདུག་རྫུན་རེད་འདུག་མགོ་སྐོར་རེད་འདུག་ང་དེ་ཕན་ཐོགས་མི་འདུག་ཐར་པ་ཐོབ་མ་སོང་། གྲུབ་པ་ཐོབ་མ་སོང་ཟེར་གྱི། ཤིན་ཏུ་མངོན་ཤེས་སླེབས་མ་སོང་ཟེར་ནས་རྫུ་འཕྲུལ་བསྟན་རྒྱུ་མི་འདུག་ཟེར་གྱི་ནི་རེད། དེ་ནས་ལོག་ལྟ་བཤད་འགྲོ་མི་ཆེན། འོ་ད་དེ་ཚོ་ཐམས་ཅད་ཆོས་སྤོང་ཟེར་རེད། སོ་སོ་ཐར་པའི་སྡོམ་པ་ལ་སོགས་པ་ཅི་རིགས་ཚུར་ཞུ་ཚར། སྡོམ་པ་ཞུ་ཚར་བའི་རྗེས་སུ་ད་ལོག་ལྟ་བྱས་ནས་སྤོང་བཞག་རྒྱུ་དེ་ལ་ཆོས་སྤོང་བ་ཟེར། ཉན་ཐོས་ཀྱི་ཆོས་སྤོང་བ་དེ་རེད།